ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་ནི་ཉིན་རྒྱབ་བདེ་ལེགས་མང་པོ་ཡོད། ད་ངེད་ཀྱི་ད་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན། ད་ང་རང་ཚོ་གི་དམག་མི་ཡོད་ར། དམག་མི་ཨ་ནི་རི་ཊ་ཡར་སླེབས་རྒྱུ་དེ་འདྲ་ཡོད་ར། ཨ་ནི་འོ་འདི་ཆེད་དུ་ཡིན། ཨ་ནི་དམག་མི་ལ་ག་རེ་ལབ་བསམ་སོང་ལབ་ན། ད་ང་རང་ཚོ་གི་ནང་གི་ནང་ཆས་ཡོད་ར། ནང་ཆས། ད་ནང་ཆས་བེད་སྤྱོད་བཏང་ཡ་མང་པོ་ཡོད་རེད། ད་དུག་ལོག་བཀྲུ་ཡའི་ཝ་ཤིང་མེ་ཤིན་ཡིན་ན་རེད། གྲང་གློག་ཡིན་ན་རེད། ཨ་ནི་འདི་ནང་བཞིན་ཀུ་ལར་ཡིན་ན་རེད། ཨེ་སི་ཡིན་ན་རེད། ད་གང་ཅིའི་ཐོག་ལས་ན་ནང་ལ་ཅ་ལག་མང་པོ་ཞིག་དགོས་ཡོད་དུས། ཨ་ནི་ང་ཚོ་ཁྲོམ་ནས་ཉོ་བ་འགྲོ་གི་འདུག་ད་ཁྲོམ་ནས་ཉོ་དུས་ཙམ་པ་ལ་གོང་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཁྲོམ་ནས་ཉོ་དུས་ཙམ་པ་གོང་ཆེན་པོ་ཞེ་པོ་ཆགས་དུས་ཙམ་པ་ལ། ད་ང་རང་ཚོ་དམག་མི་ཁ་ཤས་ཁ་ཤས་ཤིག་ད་ད་ལྟ་ངེད་ཀྱི་ང་རང་རོགས་པ་ཁ་ཤས་ཤིག་ཡོད། ཨ་ནི་དམག་མི་ཐུ་རུ་ནས་ཀེན་ཊིན་ཐུ་རུ་ནས་ཉོ་ཡ་ཡོད་རེད་རོ། ཨ་ནི་འོ་འདི་ལ་འགྲོ་ཡ་ཉོབ་བྱས། ཨ་ནི་པྲོ་སེས་མང་པོ་ཅིག་འགྲོ་དགོས་རེད་བསམ་ནས་ཨ་ནི་ཉོབ་བསྡད་རྒྱུ་དེ་འདྲ་མང་པོ་འདུག་ར། ཨ་ནི་ཉོབ་ནས་ཨ་ནི་ཁྲོམ་ཁོ་རང་རང་ནས་ཉོ་འགྲོ་མཁན་དེ་འདྲ་མང་པོ་འདུག་ར། ཨ་ནི་ཁོང་ཚོ་ཆེད་དུ་ཨ་ནི་ངེད་ཀྱི་འདི་བརྙན་ཐུང་འདི་ག་རེ་ཡིན་ལབ་ན། གྲང་གློག་དང་། ཝ་ཤིང་མེ་ཤིན་བྱས། ཧྥི་རིཇ་བྱས། ཨེ་སི་དང་ཀུ་ལར་ལབ་ཡ་དེ་ཚོ་ལ་རྙོག་དྲ་ཅི་ཡོད་མ་རེད་རོ། ཉོ་དགོས་བྱུང་ན་རྙོག་དྲ་ཅི་ཡོད་མ་རེད། པའི་ཀེན་ཊིན་ལ་འགྲོ། ཀེན་ཊིན་ཁོ་རང་ཚོ་གི་གྲང་གློག་དང་དེ་འདྲ་ཉོ་ས་ལོགས་ཀ་ཡོད་རེད་རོ། འོ་འདི་ལ་འགྲོ། ཨ་ནི་སོ་སོ་གི་སི་མཱར་ཀཱར་ཡོད་རོ། སི་མཱར་ཀཱར་འདི་སྟོན་ཡ་ཅིག་དགོས་ཀྱི་རེད། ཨ་ནི་ཁོ་རང་ཚོ་གི་གོང་ཚད་དེ་ཚོ་ཁོ་རང་ཚོ་གི་ལབ་ཀྱི་རེད་རོ། ཨ་ནི་ཀེན་ཊིན་གྱི་ཐུ་རུ་ལ་གོང་ཚད་ག་ཚོད་ཡོད་མེད་ཡོད། ཨ་ནི་མི་ཁ་ཤས་ཀྱིས་ག་ལབ་ཡོད་ལབ་ན། ཨ་ནི་དམག་མི་ཀེན་ཊིན་ལ་ཨ་ནི་ཅ་ལག་དེ་ཅིག་མོ་ཌེལ་རྙིང་པ་རག་གི་རེད་ཟེར་བ། མོ་ཌེལ་གསར་པ་རག་གི་མ་རེད་ཟེར་ལབ་ཀྱི་འདུག་ར། ཨ་ནི་འོ་འདི་མི་གི་ལབ་རྒྱུ་ལ་མ་བལྟ་བྱས། སོ་སོ་དངོས་ཡོད་གནས་ཚུལ་དང་པོ་ཉིད་ལ་སོ་སོ་ཀེན་ཊིན་གྱི་ཅ་ལག་ཉོ་ས་ལ་རྒྱུགས་ར། གྲང་གློག་དང་དེ་བ་ཉོ་ས་ལ་རྒྱུགས། ཨ་ནི་ཕ་གིའི་གྲང་གློག་དང་དེ་ཚོ་ག་ཅིག་དེ་མོ་ཌེལ་བྱས། ཨ་ནི་ཁོ་རང་གི་ད་ཀམ་པ་ནི་བྱས། མོ་ཌེལ་དེ་དེ་ཚོ་པུ་ར་ཁྱེད་རང་ཚོ་གི་པར་རྒྱབ་བྱས་ར། ཨ་ནི་ཁྱེད་རང་ཚོ་གི་ཁྲོམ་ལ་འགྲོ་བྱས། ཨ་ནི་ཤོ་རུམ་དང་དེ་འདྲ་ད་དེང་སང་ཤོ་རུམ་འདྲ་མ་འདྲ་ཡོད་ར། ཀྲོ་མ་དང་འདྲ་ག་ག་ཚ་ལ་འདུག་བ་ད། ཨ་ནི་འོ་དེ་བ་ལ་འགྲོ་བྱས། ད་ག་རང་མོ་ཌེལ་གཅིག་པ་གཅིག་རྐྱང་ཁྱེད་རང་ཚོ་ལྟ་དར་བ། ཨ་ནི་གོང་ཚད་ག་ཚོད་ཁྱད་པར་འགྲོ་གི་འདུག་ལབ་ནི་ཡོད། ཨ་ནི་འོ་འདི་ལྟ་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་ཏོག་ཙམ་མགོ་ཚོས་ཀྱི་རེད་རོ། ཨ་ནི་གོང་ག་ཚོད་ཁྱད་པར་འགྲོ་གི་ཡོད་མེད་ཡོད། ཨ་ནི་ངས་འོ་འདི་ཞུ་དགོས་བསམ་སོང་། ཨ་ནི་ནང་ཆས་འདྲ་བོ་དང་དེ་འདྲས་ཉོ་ཡ་ན། དམག་མི་ཀེན་ཊིན་ཐུ་རུ་རང་ནས་ཉོས་ན་ཡག་གི་རེད་བསམ་གི་འདུག་ར། ཨ་ནི་ད་དམག་མི་ཀེན་ཊིན་ཀཱར་མེད་སྐྱོ་དེ་འདྲས་ཡོད་ན། ད་གཞིས་ཆགས་ཁག་མང་པོ་ཡོད་ར། གཞིས་ཆགས་ཁག་མང་པོ་ཡོད་དུས་ཙམ་པ་ལ་སོ་སོ་ཁྱིམ་མཚེས་ཡོད་རེད། གཉེན་ཚན་འགྲོ་རྒྱུ་ཡོད་རེད། ཨ་ནི་སོ་སོ་སྤུན་སྤུན་ཀྱག་ཡོད་ར། ཨ་ནི་ཁོང་ཚོའི་ནང་ལ་དམག་མི་ཡོད་པ་ར་བྱས་ན་ཁོང་ཚོའི་ཀཱར་དེ་བེད་སྤྱོད་བྱས་ན་འགྲིག་གོ་རེད་ར། ཁོང་ཚོ་ཀཱར་དེ་ག་འདྲ་བེད་སྤྱོད་བྱས་རེད་ལབ་ན། ཨ་ནི་མི་དོ་བདག་སོ་སོ་ཀཱར་སྦྱིན་བདག་དེ། ད་ཁྱེད་རང་ཚོ་གི་གཉེན་ཚན་འགྲོ་གི་ཡོད་ན་རེད། སྤུན་ཀྱག་འགྲོ་གི་ཡོད་ན་རེད། ཁྱིམ་མཚེས་ཡིན་ན་རེད། ཁོ་རང་ཚོ་ལ་ད་ཅིག་ཀཱར་དེ་ཐུ་རུ་ནས་རོགས་པ་ཅིག་བྱེད་རོགས་བྱེད་དང་ལབ་ན་ཁོ་རང་ཚོ་འགྲོ་བྱས། ཕ་གི་ལ་ཁོ་རང་ཚོ་ཤོག་གུ་ཅིག་བཀང་གི་རེད། ཤོག་གུ་ཅིག་བཀང་ཚར་བ་རྗེས་ལ། ཤོག་གུ་དེ་འདྲའི་ཞེད་སྣང་ཚ་བོ་དེ་འདྲ་གང་ཡང་ཡོད་མ་རེད། ཁོ་རང་ཚོ་སི་མཱར་ཀཱར་གྱི་ནམ་བར་དང་དེ་ཚོ་བཀང་གི་རེད་རོ། ཨ་ནི་ཁྱེད་རང་ཅ་ལག་ག་རེ་དགོས་ཡོད་ན་རེད། ཊི་ཝི་དང་ག་རེ་དགོས་ཡོད་ན་ཕ་ནས་ཉོ་ཡ་ཡོད་རེད་རོ། ད་ང་འདྲ་བོ་ཅིག་དཔེ་བཞག་ན་ད་ལྟ་ལྡེ་ར་ལྡུན་ས་གནས་ཀྱི་རོ། ལྡེ་ར་ལྡུན་ས་གནས་ལ་བསྡད་ཀྱི་ཡོད། ཨ་ནི་ང་ཚོ་གི་ཀེན་ཊིན་འདི་ད་ལྟ་MH་དམག་མི་གི་སྨན་ཁང་ཡོད་རེད། འོ་འདི་གི་སའིཌ་ལ་ཡོད་རེད་རོ། ཨ་ནི་ང་རང་ད་ཅ་ལག་གང་ཚ་འོ་འདི་ནས་ཉོས་ཡིན་པ། ཀེན་ཊིན་ནས་ཉོས་ཡིན་ར། ཨ་ནི་གྲང་གློག་ཡིན་ནའི་རེད། ཝ་ཤིང་མེ་ཤིན་ཡིན་ནའི་རེད། ཨ་ནི་ཀུ་ལར་ཡིན་ནའི་རེད། ཨོ་ཝེན་ཡིན་ནའི་རེད། ཚང་མ་ཕ་ནས་ཉོས་ཡིན་པ། ཕ་ནས་ཉོ་དུས་གོང་དཔེ་མི་སྲིད་ཁྱད་པར་འགྲོ་ཟེར་བ། དང་པོ་ངེད་ལ་ཕར་འགྲོ་བྱས་ལྟ་བྱས་ལམ་སང་ཉོས་མེད་ད། ཕར་འགྲོ་ཕ་གི་ལ་ལྟ། ཕ་གི་ཡ་ཅིག་ཅ་ལག་ག་རེ་ཉོ་འོ་དེ་འོ་དེ་སོ་སོ་གི་མོ་ཌེལ་འདི་ལྟ། ཀམ་པ་ནི་འདི་ལྟ། ཨ་ནི་འདི་རྗེས་ལ་ང་ཀྲོ་མ་ནང་འགྲོ་ཡིན་པ། ཀྲོ་མ་གི་ཤོ་རུམ་ལ་འགྲོ་བྱས། ཨ་ནི་ད་ག་རང་མོ་ཌེལ་ཀམ་པ་ནི་ད་ག་རང་གཅིག་པ་གཅིག་རྐྱང་ལྟ་ནས། ཨ་ནི་གོང་ཚད་ཁྱད་པར་ཞིག་འདུག་ཨ་ནི་འོ་འདི་གོང་ཚད་ཁྱད་པར་འདི་མཐོང་ནས་ཨ་ནི་ངེད་ཀྱི་དམག་མི་ཀེན་ཊིན་རང་ནས་ཉོས་ཡིན་ར། ཨ་ནི་ང་ལ་གྲང་གློག་དང་ཝ་ཤིང་མེ་ཤིན་དང་ད་ཨོ་ཝེན་བྱས་ཀུ་ལར་དང་འདི་ཚང་མ་ཉོས་ནས་ང་ལ་སྟོང་ཕྲག་17 18་ཅིག་ཁྱད་པར་འགྲོ་ཟེར་བ། སྟོང་ཕྲག་17 18་ཅིག་ཁྱད་པར་འགྲོ་ཟེར་བ། ཨ་ནི་དཔེ་མི་སྲིད་ཀྱི་ཁྱད་པར་འགྲོ་རེད་བསམ་གྱི་འདུག་ད་ཡོད་མཁན་ཅིག་ལ་ད་གལ་ཁུ་ཅིག་མ་རེད་དེ། མེད་མཁན་ཅིག་ལ་སྟོང་ཕྲག་17 18་ལབ་ན་མང་པོ་རེད་བ། ཨ་ནི་འོ་འདི་གི་ཨ་ནི་ངེད་ཀྱི་ང་རང་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཨ་ནི་ང་རང་གི་ཤེར་བྱེད་མཁན་འགྲོ་ས། ཨ་ནི་འོ་འདི་བྱས་ནས་ངས་ཤེར་བྱེད་ཀྱི་ཡོད་རེད་བ། ཨ་ནི་ཁྱེད་རང་ཚོ་གཞིས་ཆགས་ཁག་ཡིན་ནའི་རེད། སྦེ་ལ་ཀོབ་ཡིན་ནའི་རེད། ཨོ་རི་ས་ཡིན་ནའི་རེད། མོན་གྷོ་ད་ག་བ་ཡིན་ནའི་ས་གནས་ག་བ་ཡིན་ནའི་ཨ་ནི་ཕ་གི་ལ་དམག་ཁང་གི་ཀེན་ཊིན་ཡོད་པ་རེད་བ། དམག་ཁང་ཀེན་ཊིན་ཡོད་དུས་ཙམ་པ་ལ་ཨ་ནི་སོ་སོ་གི་གཉེན་ཚན་འགྲོ་རྒྱུ་ཡོད་ནའི་རེད། སོ་སོ་ནང་མི་ནང་ལ་དམག་མི་མེད་ན་ཡང་སོ་སོ་གི་ཁྱིམ་མཚེས་འདྲ་བོ་དང་སོ་སོ་གི་སྤུན་ཀྱག་དང་དེ་འདྲས་ཡོད་རེད་བ། ཨ་ནི་འོ་འདི་ཐུ་རུ་ནས་འགྲོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་གོང་དཔེ་ཁྱད་པར་འགྲོ་གི་འདུག་ར། ཨ་ནི་སྦག་སྦག་དང་མོ་ཊ་འདྲ་བོ་བྱས་ན། མི་ཁྱིམ་མཚེས་དང་གཉེན་ཚན་འགྲོ་རྒྱུ་གི་ཐུ་རུ་ལ་ཉོ་ཡ་ཡོད་མ་རེད། ཉོ་ཡ་མེད་པ་རྒྱུ་མཚན་ག་རེ་ལབ་ན། ད་སྦག་སྦག་འདྲ་བོ་ཅིག་ཉོ་བ་འདྲ་བོ་བྱས་ན། སྦག་སྦག་དང་མོ་ཊ་འདྲ་བོ་ཞིག་ཉོ་བ་བྱས་ན་ཨ་ནི་RC་ལབ་འདུག་སྦག་སྦག་གི་ཤོག་གུ། RC་ནང་ལ་མིང་འདི་ཨ་ནི་ཁོ་ག་ཅིག་མིང་ཐེ་གི་རེད། སུ་གི་མིང་ཐོག་ནས་ཉོ་གི་ཡོད་ན་ཀར་ཡོད། ཨ་ནི་ཁོ་མིང་སྒང་ཐེ་གི་རེད། ཨ་ནི་འོ་འདི་གི་ཏོག་ཙམ་ཁག་པོ་འདུག་གཞན་དག་དེ་གྲང་གློག་དང་ཧྥི་རིཇ་དང་དེ་ཚོ་ཉོས་ན་མི་འདི་གས་གང་ཅི་གནད་འགག་ཡོད་མ་རེད། ད་ག་ཅི་ན་ན་ཁོ་ནང་ལ་བཞག་བཞག་ཡ་རེད་བ། ཁོ་ཡར་མར་ཕྱི་ལོགས་ལ་ཡར་མར་འགྲོ་བསྡད་ཡ་མ་རེད་བ། ནང་ལ་བཞག་བཞག་ཡ་རེད། ཨ་ནི་འཕྲོ་བརླག་འགྲོ་སོང་ན་ཁོ་རང་གི་ཝ་རན་ཊི་ཡོད་རེད། ཝ་རན་ཊི་ནང་ལ་ཨ་ནི་ཁོ་རང་CST་ཁོ་རང་གི་ཁོ་རང་ཚོ་གི་ཀམ་པ་ནི་ག་ཅིག་དེ་ནམ་བར་ཡོད་རེད། ཨ་ནི་འོ་འདི་ལ་ཀོལ་བྱས་རེད། ཨ་ནི་ཁོ་རང་བཟོ་མཁན་སླེབས་ཡོང་གི་རེད་རོ། ཨ་ནི་གྲང་གློག་དང་འདི་འདྲའི་འོ་འདི་འདྲའི་ཉོས་ན་མི་འདི་ཁྱད་པར་གང་ཡང་ཡོད་མ་རེད་རོ། ད་མོ་ཊ་དང་སྦག་སྦག་འདྲ་བོ་ཉོས་ན་མི་འདི་ཨ་ནི་RC་སྒང་ལ་མིང་འདི་ཨ་ནི་ཀར་ཚུགས་པ་ཅིག་ན་འོ་འདི་མིང་སྒང་སླེབས་འགྲོ་རོ། ཨ་ནི་འོ་འདི་གི་ཏོག་ཙམ་དཀའ་ལས་འཕྲད་ཀྱི་རེད་མ་གཏོགས་གཞན་དག་གས་གང་ཅི་དཀའ་ལས་ཡོད་མ་རེད། ད་ཁྱེད་རང་གི་གཉེན་ཚན་འགྲོ་རྒྱུ་དཔེ་བཞག་ན་ཨེག་ཛམ་པལ་ཁྱེད་རང་གི་གཉེན་ཚན་འགྲོ་རྒྱུ་སྤུ་གུ་ཅིག་ཡོད་རེད་ཟེར་ཞུ་བ། ཨ་ནི་ཁྱེད་རང་གིས་ད་མོ་ཊ་ཉོ་འདོད་ཞེ་པོ་ཡོད་ན་ཁོ་གི་མིང་སྒང་ལ་ཉོས་ན་མི་འདི་མིང་འདི་ཁོ་ག་ཅིག་བསྡད་ཀྱི་རེད་རོ། ཨ་ནི་ལོ་ལྔ་རེ་ཅིག་མོ་ཊ་འདི་བཙོང་ཆོག་གི་མ་རེད། ལོ་ལྔ་རེ་ཅིག་ཁོ་རང་ཚོ་ཀེ་པ་སི་ཊི་བྱོས་ར། ད་ཁོ་རང་ཚོ་གི་རུལ་ཨེན་རེ་གུ་ལེ་ཤན་འདྲ་བོ་བྱོས་ར། ཨ་ནི་འོ་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་འདི་རྗེས་ལ་ཨ་ནི་ཁྱེད་རང་སུ་ལ་བཙོང་བཙོང་རེད། ཨ་ནི་མོ་ཊ་འདྲ་བོ་དང་སྦག་སྦག་འདྲ་བོ་ཉོས་ན་མི་འདི་གོང་ཧང་སང་ཡ་ཁྱད་པར་འགྲོ་གི་འདུག་ར། སྦག་སྦག་འདྲ་བོ་ཅིག་ན་སྐྱེལ་འདྲེན་ཐུ་རུ་ནས་ཉོས་ན་11000་ཁྱད་པར་འགྲོ་གི་འདུག་ར། 11000་ཁྱད་པར་འགྲོ་གི་འདུག་ཨ་ནི་མོ་ཊ་འདྲ་བོ་ཅིག་ཉོས་ན་མི་འདི་ད་མོ་ཊ་ཁ་སང་ངེད་ཀྱི་རོགས་པ་ཅིག་ཡོད། ཁོ་གིས་མོ་ཊ་ཞིག་ཉོས་འདུག་མོ་ཊ་ཉོ་དུས་འབུམ་གཅིག་དང་ལྷག་ཅིག་ཁྱད་པར་འགྲོ་ཤག་མོ་ཊ་ལ་ཡོད་འབུམ་གཅིག་དང་ལྷག་ཅིག་ཁྱད་པར་འགྲོ་ན་ཞེ་པོ་འགྲོ་རེད་བ། མེད་མཁན་ཅིག་ལ་ད་ཞེ་པོ་རེད་བ། འབུམ་གཅིག་དང་ལྷག་ཅིག་ཨ་ནི་འོ་འདི་རེད། འོ་འདི་ཆེད་དུ་ཨ་ནི་ངེད་ཀྱི་ང་རང་གི་ད་ངེད་ཀྱི་ག་ལབ་དགོས་རེད། སབ་སི་ཀ་རའི་བར་ལབ་དགོས་རེད། ངའི་བརྙན་ཐུང་གཟིགས་མཁན་ལབ་དགོས་རེད། འོ་འདི་ལ་ད་ཧ་མ་གོ་ས་ད་ཡོད་མ་རེད། ཚང་མ་ཧ་གོ་གོ་རེད། ཡིན་ནའི་མི་འདི་ཚང་མ་ག་རེ་བྱེད་ལབ་ན་ཕ་གི་ལ་འགྲོ་ཡ་ཉོབ་སྐྱོ་བྱས། ཨ་ནི་ཕ་གི་ལ་ཤོག་གུ་མང་པོ་ཅིག་བཀང་དགོས་རེད་བསམ་ནས་རྙོག་དྲ་མང་པོ་ཡོད་རེད་བསམ་ནས་འོ་འདི་བྱས་ནས་མ་འགྲོ་ཨེ་འདྲ་བྱེད་དོ། འོ་འདི་འདྲ་བྱས་ན་ལྐུགས་པ་རེད་བསམ་གི་འདུག་ར། དེང་སང་རྙོག་དྲ་ཅི་ཡང་མི་འདུག་ར། སྦག་སྦག་འདྲ་བོ་མོ་ཊ་འདྲ་བོ་ཉོ་ཡ་ན་མི་འདི་ཌའི་རེག་ད་ཁྱོད་རང་ཀམ་པ་ནི་ག་རེ་གི་ཉོ་ཡ་ན་རེད་ར། ཧོན་ཌ་ཡི་ག་ཅིག་ཀམ་པ་ནི་ཉོ་ན་རེད། ཧོན་ཌ་ག་ཅིག་ཀམ་པ་ནི་ཉོ་ན་རེད། མ་ཧིན་དྲ་ག་རེ་ཀམ་པ་ནི་ཉོ་ན་མི་འདི་ཀམ་པ་ནི་ཁོ་རང་ཤོ་རུམ་ལ་འགྲོ། ཕ་གི་ལ་ཁོ་རང་ཚོ་གི་ཌི་ལར་ལོགས་ཀ་ཅིག་ཡོད་རེད། སྐྱེལ་འདྲེན་ཐུ་རུ་ནས་ཉོ་མཁན་ག་ཅིག་ཌི་ལར་ཁོ་རང་ཚོ་ཕ་གི་ལོགས་ཀ་བཞག་ཡོད་རེད། ཨ་ནི་ཁོ་རང་ཚོ་གི་བྱེད་ཀྱི་རེད། ཕོམ་འབར་ཡ་དང་པུ་ར་ཁོ་རང་ཚོ་བྱེད་ཀྱི་རེད་ར། ད་ཁྱེད་རང་ཚོ་ཧ་གོ་མེད་ན་ཨ་ནི་པུ་ར་ཁོ་རང་ཚོ་བྱེད་ཀྱི་རེད། ཁྱེད་རང་ལ་རྙོག་དྲ་ཅི་ཡང་མ་རེད། ཁྱེད་རང་ལ་ལག་འཁྱེར་འདི་དགོས་རེད། སི་མཱར་ཀཱར་བྱས། པེན་ཀཱར་བྱས། ཨ་དྷར་ཀཱར་བྱས། ཨ་ནི་ཌི་ཅཱརཇ་ག་ཅིག་བུག་ཡོད་ར། འོ་འདི་དགོས་རེད་ར། ཨ་ནི་འོ་འདི་ཡོད་ཚ་ན་ཁོ་རང་ཚོས་འབར་བཞག་གི་རེད། པུ་ར་མི་འདེབས། ཨ་ནི་སོ་སོ་གིས་རང་འབར་མཁན་འགྲོ་ན་མི་འདེབས། ཨ་ནི་ལས་སླ་པོ་ཞེ་པོ་རེད་ཤག་དེང་སང་གུ་གལ་ནང་ལ་CST་ག་ཅིག་འདི་ལ་སར་ཆི་བྱས་ནས་མི་འདེབས། ཨ་ནི་ཨོན་ལན་པུ་ར་འབར་ཡ་རེད་ཤག་ཨ་ནི་དེང་སང་དངུལ་དེ་ཚོ་བཀང་ཡ་དེ་ཚོ་པུ་ར་ཨོན་ལན་བཀང་ཡ་རེད་ཤག་ཨ་འདྲའི་དམག་ཁང་སྐྱེལ་འདྲེན་ལ་བཀག་བཀག་འགྲོ་ཨ་འདྲ་བྱེད་འོ་མི་འདུག་ར། རྙོག་དྲ་དེ་མི་འདུག་དུམ་བདེ་བོ་རེད་ཤག་ར། ད་མི་གི་མཐོང་སྟངས་དེ་ལ་པྲོ་སེས་མང་པོ་འདྲ་བོ་ཅིག་མཐོང་ནས་ཨ་ནི་མི་འགྲོ་ཡ་ཉོབ་གི་འདུག་ཨ་ནི་འོ་འདི་སོ་སོ་ཏིས་ཅིག་ག་ལ་འོར་ད་ལྐུགས་པ་རེད་བསམ་གི་འདུག་ར། སོ་སོ་དངུལ་ཏིས་ཅིག་ལྷག་ན་ཡི་སོ་སོ་དངུལ་མང་པོ་ཡོད་སྐྱོ་ཅིག་ཡིན་ན་བས་སོ་སོ་ལ་དངུལ་ཏིས་ཅིག་ལྷག་ན་ཡི་འདི་དངུལ་ལྷག་སྐྱོ་འདི་གི་མི་ལ་ཞལ་འདེབས་རྒྱག་ན་ཡི་རེད། སེམས་ཅན་ཐམས་ཅད་ལ་ཅིག་ཁ་ལག་འདྲ་བོ་སྤྲད་ན་ཡི་རེད། མི་སྐྱོ་བོ་ལ་རོགས་པ་བྱེད་ན་ཡི་འདི་བྱེད་ཡ་ཡོད་རེད་བ། ད་དངུལ་མེད་མཁན་ཅིག་ལ་དཔེ་ཁྱད་པར་འགྲོ་གི་རེད་ར། ཡོད་མཁན་ཅིག་ལ་ཁྱད་པར་ད་ཡོད་མ་རེད་དེ། ཡིན་ནའི་ཡོད་མཁན་ཅིག་གིས་ཨེཊ་ལིསཊ་འོ་འདི་ནས་ཉོ་བར་བྱས་ན་པེ་ཤ་ལྷག་མ་འདི་གིས་ཨ་ནི་མི་སྐྱོ་བོ་ལ་རོགས་པ་བྱེད་ཡ་ད་དེ་ཚོ་ཕན་ཐོགས་ཀྱི་རེད་བ། ཨ་ནི་འོ་འདི་བྱས་ནས་ངས་ལབ་མཁན་འཕྲོ་སོང་། ཨ་ནི་འོ་འདི་བྱས་ནས་ལབ་ཀྱི་ཡོད་རེད་བ། ཨ་ནི་ང་རང་འདྲ་བོ་ཅིག་དཔེ་བཞག་ན་ཁ་སང་ངའི་རོགས་པ་ཅིག་གིས་ཁོ་AC་ཉོ་ཡ་ཡིན་ལབ་ཟེར་བ། AC་ཉོ་ཡ་ཡིན་ལབ་དུས་ཙམ་པ་ལ་ཨ་ནི་ངེད་ཀྱི་ཀར་འདི་འདི་བྱེད་རོགས་བྱེད་ད་ཟེར། ཨ་མ་ཡིན་དང་མེད་ལབ་ཡིན་པ། ཡིན་དང་མེད་ལབ་ཡིན་རོ། ང་རང་འགྲོ་བྱས་མཉམ་དུ་འགྲོ་བྱས་ཁོ་གི་AC་ཉོས་རེད། AC་བྱས་ཨ་ནི་ཁོ་གི་ཨོ་ཝེན་ཉོས་རེད། AC་དང་ཨོ་ཝེན་ཉོས་རེད། AC་1.5་ཊོན་རེད། 1.5་ཊོན་སོ་ནི་ག་ཅིག་རེད། སོ་ནི་རེད། སེམ་སང་རེད། གཅིག་རེད་ཤག་ཨ་ནི་ད་ག་རང་མིན་ཏེ་གོང་ཚད་ཕའི་ཀེན་ཊིན་ལ་360,000་དང་ཙག་རེད་ཤག་ཚ་བོ་བཏང་ཡ་རྒྱུ་གྲང་མོ་བཏང་ཡ་རྒྱུ་གཉིས་ཀར་ད་1.5་ཊོན། ཨ་ནི་ད་ག་རང་ངེད་ཀྱི་ཀྲོ་མ་ནང་ལ་ཤོ་རུམ་ལ་སྐད་ཆ་དྲིས་དུས་ཙམ་པ་ལ་46000་རེ་ཅིག་ལབ་ཀྱི་འདུག་ར། ད་སྒོར་མོ་ཁྲི་གཅིག་ཁྱད་པར་འགྲོ་སོང་། ཨ་ནི་ག་ཚོད་ཁྱད་པར་འགྲོ། ཁྲི་གཅིག་ཁྱད་པར་འགྲོ་ན་ཞེ་པོ་འགྲོ་ར་བ། ད་ངེད་ཀྱི་གཅིག་ལ་ཕན་ཐོགས་ར་བ། ཨ་ནི་འོང་འདི་ལབ་ཡ་ཡིན། ད་ང་རང་དངོས་གནས་མིན་ཏེ་ང་ལ་མིན་ཏེ་དེ་འདྲའི་ད་ཁྱིམ་མཚེས་ཡིན་ནའི་རེད། སུ་ཡིན་ནའི་བྷའི་ཁྱོད་སྐུ་མཁྱེན་ཀར་འདི་ང་ལ་ཏིས་རོགས་པ་བྱེད་ཐུབ་ས་ར་བས་ལབ་ན། ངེད་ཀྱི་100%་ངེད་ཀྱི་ཡིན་དང་མེད་རོགས་པ་བྱེད་ཀྱི་རེད། ད་དེ་འདྲའི་ཐོག་ལ་མིན་ཏེ་ང་ཁེ་གང་ཅིག་འདི་མི་འདུག་ར་བ། ངེད་ཀྱི་ཐུ་རོ་ནས་མི་ཕ་ཆོས་ཅིག་ལ་སྙིང་རྗེ། མི་ཉམ་ཆུང་ཅིག་ལ་ཅིག་ཕན་ཐོགས་ཡོད་ན་ད་ཡིན་དང་མེད་རོ། ཨ་ནི་ངེད་ཀྱི་ 100%་རོགས་པ་བྱེད་ཡ་ཡིན་པ་རེད་བ། དེ་འདྲའི་ཐོག་ལ་ཡོད་བ། ཨ་ནི་ངེད་ཀྱི་འདི་ལ་ཡུལ་བཤད་པ་དང་དེ་འདྲའི་གལ་དགོས་ཀྱི་མེད་རེད་བ། ད་ང་རང་ཚོ་གི་འགྲོ་ལུགས་འགྲོ་སྟངས་ལབ་དགོས་རེད། ག་འདྲས་ཞིག་ལབ་དགོས་རེད། ད་འདི་རྒྱ་གར་གཞུང་གི་ཐོབ་ཐང་ཅིག་སྤྲད་ཡོང་དུས་ཙམ་པ་ལ་ཨ་ནི་སོ་སོ་གི་ཐོབ་ཐང་འདི་མ་ལེན་ན་སོ་སོ་སྡུག་གྱོང་རེད་བ། ཨ་ནི་ཁྲོམ་ཁ་ལ་ད་ཉོ་ཡ་མང་པོ་ཡོད་རེད། ཁྲོམ་ས་དེ་བ་ལ་ད་མང་པོ་ཉོ་ཡ་ཡོད་རེད། དེ་ཡིན་ནའི་ཨ་ནི་མི་དེ་ཅིག་ཉམ་ཆུང་བྱས་དེ་ཅིག་པེ་ཤ་གནས་དགོས་མཁན་མི་ཅིག་ལ་ཨ་ནི་ཁོ་ལ་ 10000་དང་17000་བར་ལ་ཁྱད་པར་འགྲོ་ན་ཞེ་པོ་ཁྱད་པར་འགྲོ་གི་རེད་བསམ་གི་འདུག་ར། ཨ་ནི་འོ་འདི་ཞུ་ཡ་ཡིན་ར། ཨ་ནི་ཚང་མ་ལོ་ཨ་ནི་ངེད་ཀྱི་ག་ལབ་དགོས་རེད་ད། བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ར། རྒྱབ་སྐྱོར་གང་མང་མང་ཞིག་གནང་གི་འདུག་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས་ར། ཨ་ནི་ད་ངེད་ཀྱི་ད་ལྟ་དེ་སྐད་འཕྲིན་ཐུ་རུ་ལབ་ཡ་ཞིག་འདུག་ད་དེ་ངེད་ཀྱི་ང་རང་ཞེ་པོ་ཅིག་ཤེས་ཀྱི་ཡོད་མཁས་ལྟ་བུ་བྱེད་ཨེ་འདྲ་གང་མ་རེད་ར། ད་ང་རང་གི་ཉམས་མྱོང་འདྲ་བོ་ཅིག་ར། ཉམས་མྱོང་དེ་ཨ་ནི་ངས་མི་མང་ལ་ཕར་ཤེར་བྱེད་ཀྱི་ཡོད་ར། མ་འོངས་པ་དེ་མི་གཅིག་ལ་ཕན་ཐོགས་ན་ཕན་ཐོགས་ར། མི་གཅིག་ལ་ཕན་ཐོགས་ན་ཕན་ཐོགས་རེད་བསམ་གི་འདུག་ར། ད་ང་ད་ག་རང་འོ་དེ་བྱས་ནས་ངས་འདི་ཕར་ཤེར་བྱེད་ཀྱི་ཡོད་ར། ཨ་ནི་ཁྱེད་རང་ཚོ་སྐུ་ཅིག་ག་ལབ་དགོས་རེད། ཅ་ལག་འདྲ་བོ་དང་ཨེ་འདྲ་ཉོ་ཡ་ན་དང་པོ་ངེད་ལ་ཁ་ཐུག་ཁོ་རང་ཁྲོམ་ལ་མ་འགྲོ་བ་བྱས། ཨ་ནི་སོ་སོ་གི་ད་གཉེན་ཚན་འགྲོ་མཁན་ཡིན་ན་ཁྱིམ་མཚེས་ཡིན་ན་སུ་ཡིན་ན་དམག་མི་གཡས་གཡོན་དེ་བ་དམག་མི་གཅིག་ད་ཡོད་ཀྱི་ར། སོ་སོ་འཆམ་པོ་དགའ་བོ་ཉེ་བོ་ད་ག་རེ་ལབ་དགོས་རེད། འཆམ་པོ་དེ་འདྲ་ཡོད་ཡོད་ར། ཨ་ནི་ཁོང་ཚོ་གི་ཐོག་ནས་ཨ་ནི་ཉོ་ཡ་ཡོད་རེད་ཟེར་ར། ཨ་ནི་དེ་འདྲའི་པྲོ་སེ་སི་དེ་འདྲའི་མང་པོ་ཤོག་གུ་ཕོམ་མང་པོ་བཀང་ཨེ་འདྲའི་རྙོག་དྲ་དེ་འདྲ་ཅི་ཡང་མི་འདུག་ར། ང་ཚོ་ལྡེ་ར་ལྡུན་ལ་ནི་ཨེ་འདྲའི་རྙོག་དྲ་མི་འདུག་ར། ང་ཁ་སང་ཅ་ལག་མང་པོ་ཉོས་ཡིན་ར། རྙོག་དྲ་ཅི་ཡང་མི་འདུག་ཨ་ནི་ངེད་ཀྱི་རོགས་པ་འདི་ལ་ཡི་ཅ་ལག་ཉོས་ཡིན་ར། ཨེ་སི་ཉོས་ཡིན། རྙོག་དྲ་མི་འདུག་ར། ཉོས་ཚར་པུ་ར་ཕྱིས་ཚར་རེད་ར། ད་འོ་དེ་འདྲས་རེད་ར། ཨ་ནི་ཁྱེད་རང་ཚོ་ལ་གཅིག་ཕན་ཐོགས་ན་བསམ་སོང་ར། ཨ་ནི་ད་ག་རང་ཡིན། ཨ་ནི་དམིགས་བསལ་གྱི་ཞུ་ཞུ་ད་གས་ཞུ་ཡ་མི་འདུག་ར། ཨ་ནི་ཤོག་གུ་ག་རེ་ག་རེ་དགོས་ཡ་མེད་དེ་ཤོག་གུ་དེ་ནི་ངས་ཁྱོད་རང་ཚོ་འགྲེལ་བཤད་རྒྱག་བཞག་ཡོད། ལས་སླ་བོ་རེད། ད་སྦག་སྦག་འདྲ་བོ་དང་མོ་ཊ་འདྲ་བོ་ཉོ་ཡ་ན་མི་འདུག་ཨ་ནི་ད་ཌི་ཅཱརཇ་བུག་བྱས། སི་མཱར་ཊི་ཀཱར་ཌི། པེན་ཀཱར་ཌི། ཨ་དྷར་ཀཱར་ཌི་ལ་དགོས་འདུག་ར། ཕི་རིཇ་དང་ཝ་ཤིང་མི་ཤིན་དང་དེ་ཚོ་ཉོ་ཡ་ན་མི་འདུག་ཉར་ཉོ་ར་བཅས་མི་འདུག་ཌི་ཅཱརཇ་བུག་དང་དེ་འདྲའི་གས་གང་ཅིག་དགོས་མི་འདུག་ར། སི་མཱར་ཊི་ཀཱར་ཌི་གཅིག་པོ་ཅིག་ཡོད་ན་འགྲིག་ཤག་སི་མཱར་ཊི་ཀཱར་ཌི་དང་ཨ་དྷར་ཀཱར་ཌི་ཅིག་ཡོད་ན་འགྲིག་ཤག་ར། ཨ་ནི་གཞན་པ་གས་དགོས་ཀྱི་མི་འདུག་ཨ་ནི་འདི་ག་ལ་ངས་གཅིག་ལབ་དགོས་བསམ་སོང་། སྐད་འཕྲིན་ལ་ཨོལ་རེ་ཌི་ཁོ་རང་གོང་ཁེ་ད་ཡོད་ར། གོང་ཁེ་ད་ཡོད་ཟེར་ར། ཨ་ནི་འདི་སྒང་ལ་ཀི་རེ་ཌིཊ་ཀཱར་ཌི་ཡོད་ན། ཀི་རེ་ཌིཊ་ཀཱར་ཌི་ཡོད་ན་ད་དུང་ཨོ་ཕར་རག་གི་འདུག་ད། ཨ་ནི་ཨོ་ཕར་ཌབ་བལ་ཆགས་ཀྱི་འདུག་ར། དཔེ་བཞག་ན་གྲང་གློག་འདྲ་བོ་ཅིག་གི་ཁྲོམ་ལ་ཉོས་ན་30000་ཡིན་པ་བྱས་ན། ཨེག་ཛམ་པལ་ལ་ཡོད་ད། 30000་ཡིན་པ་བྱས་ན་སྐད་འཕྲིན་ལ་ཉོས་ན་26000་། 25་ལ་རག་གི་ཡོད་ཆགས་ཟེར་བ། སྒོར་མོ་5000་ད་ག་རང་ཁྱད་པར་འགྲོ་སོང་། ཨ་ནི་ཀི་རེ་ཌིཊ་ཀཱར་ཌི་ཡོད་པར་བྱས་ན། ཀི་རེ་ཌིཊ་ཀཱར་ཌི་ཡིན་གཅིག་མིན་གཅིག་སོ་སོ་རང་ག་ཅིག་པར་སོ་ནལ་དགོས་མི་འདུག་ད། སོ་སོ་སྤུན་ཀྱག་དང་སུ་ག་ཅིག་ཡོད་ན་འགྲིག་ཤག་ཀི་རེ་ཌིཊ་ཀཱར་ཌི་ཡོད་ན་མི་འདུག་ཨ་ནི་ད་དུང་འདི་ག་ལ་སྒོར་མོ་4000། 5000་ཅིག་མར་ཁེ་འགྲོ་འདུག་ར། ཨ་ནི་འོ་འདི་ཞུ་ཡ་ཡིན། ཨ་ནི་ཌབ་བལ་ཁེ་བཟང་འདུག་ཨ་ནི་འོ་འདི་ལ་ཌབ་བལ་པེ་ཤ་འདི་བ་ཇའི་ཆགས་ཀྱི་འདུག་ར། ཨ་ནི་འོ་འདི་གི་ཨ་ནི་ཁྱེད་རང་ཚོ་མ་འོངས་པ་ད་དེ་འདྲའི་སྐད་འཕྲིན་ཐུ་རུ་ལ་ཅ་ལག་ཉོ་བར་འགྲོ་གི་ཡོད་ན། ཨ་ནི་ཅ་ལག་དེ་འདྲའི་ལ་ཡིན་ད་ཡང་ས་རབ་དང་ཡི་ཛི་དང་དེ་འདྲའི་སྐད་བཤད་དགོས་མ་རེད་ད། ཅ་ལག་དེ་གྲང་གློག་འདྲ་བོ་དང་ཝ་ཤིང་མི་ཤིན་འདྲ་བོ་དང་ཨོ་ཝེན་འདྲ་བོ་དང་ཀུ་ལར་འདྲ་བོ་དང་ཨེ་སི་དང་ཊི་ཝི་དང་ཨེ་འདྲས་ཉོ་བར་བྱེད་ན་ལབ་དགོས་རེད་ད། ཨེ་འདྲས་ཉོ་བར་བྱེད་ན་ཀི་རེ་ཌིཊ་ཀཱར་ཌི་ཡིན་གཅིག་མིན་གཅིག་འཁྱེར་ནས་འགྲོ་རོགས་གྱིས། སོ་སོ་སྔོན་ནས་ཁོ་རང་གོང་ད་ཁེ་ཡོད་རེད། འདི་སྒང་ལ་ཀི་རེ་ཌིཊ་ཀཱར་ཌི་བརྡར་སོང་ན། འདི་སྒང་ལ་གོང་ཌབ་བལ་ཁྱད་པར་ཆགས་ཀྱི་འདུག་ཞུ་ཡ་ཡིན་པ། ཨ་ནི་ཚང་མ་ལོ་ལ་སྐུ་མཁྱེན་ཐུགས་རྗེ་གནང་། ཨ་ནི་བརྙན་ཐུང་ད་ག་རག་པ་དེ་ཡིན་རོགས། ཨ་ནི་ངའི་བརྙན་ཐུང་འདི་གི་མི་གཅིག་ལ་ཕན་ཐོགས་ན་ཕན་ཐོགས་རེད་བསམ་གྱི་འདུག་རོགས། ལགས་སོ། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ལྕགས་པོ་བདག་པོ་ཡག་པོ་རྒྱག་རོགས་གྱིས་རོགས། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡང་བྱས་ནས་བདེ་པོ་ཐང་པོ་ན་ཚ་མེད་པ་སྨོན་ལམ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་བོད་རང་བཙན་མྱུར་དང་མྱུར་ཐོབ་པའི་ཡོད་ཞུ་ཡ་ཡིན་རོགས། ཨ་ནི་ཚང་མ་ལོ་ལ་བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཚེ་རིང་། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་ད་ང་དེ་སྦག་སྦག་ཞིག་སྟོན་ག་སླེབས་ཡིན་པ། ཨ་ནི་སྦག་སྦག་དེ་ཨ་ནི་ང་རང་ཚོ་གི་དམག་ཁང་གི་ཐུ་རུ་ནས་བཏོན་ན་ཨ་ནི་གོང་ཏོག་ཙམ་ཁེ་འདུག་ཨ་ནི་འོ་འདི་ཚང་མ་ལ་ཞུ་དགོས་བསམ་སོང་། ཨ་ནི་སྦག་སྦག་ཡིན་སྟོན་འོ་ར། ད་ལྟ་ཤོ་རུམ་སླེབས་དུས་ཨ་ནི་ཤོག་གུ་དེ་གཅིག་ག་པྲོ་སེ་སི་འདུག་ཨ་ནི་འོ་དེ་དཀའ་ལས་དེ་འདྲ་གང་ཡང་མི་འདུག་ཁོ་རང་ཚོ་ཤོ་རུམ་བ་ལ་གི་ཌི་ལར་ཡོད་ར། ཨ་ནི་ཁོ་རང་ཚོས་བཀང་བཞག་གི་འདུག་ཤོག་གུ་དུམ་བུ་ཡོད་ར། ཨ་ནི་ཤོག་གུ་ག་རེ་ག་རེ་འཁྱེར་དགོས་མེད་ངས་རྗེས་ལ་འགྲེལ་བཤད་རྒྱག་འོ་ར། ཨ་ནི་ཁྱེད་རང་ཚོ་འོ་འདི་སྟོན། དམག་མི་གི་ཀར་ཐུ་རུ་ནས་སྟོན་ཐུབ་ན་ཨ་ནི་གོང་ཏོག་ཙམ་ཁྱད་པར་འདུག་སྦག་སྦག་ཡོད། ཨ་ནི་ཁྲི་གཅིག་ཁྲི་གཅིག་12000་ཁྱད་པར་འགྲོ་གི་འདུག་ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ངས་ཤོག་གུ་ག་རེ་ག་རེ་འཁྱེར་དགོས་འདུག་ཨ་ནི་ཚང་མ་ལ་འགྲེལ་བཤད་རྒྱག་འོ་ར། ལྟ་ཡི་ལྟ་ཡི་བྱེད་རོགས་གྱིས། ད་སྦག་སྦག་ཡིན་འདྲ་རེད་དེ། ད་ངས་ཀྱི་ཀ་ལར་བུ་ལུ་བདམས་ཡིན་པ། བུ་ལུ་ཀ་ལར་བདམས་ཡིན། ད་ད་ལྟ་བུ་ཀིང་བྱས་ལ་སྒོར་མོ་5000་ཅིག་ཇ་མ་བྱས་ཡིན་པ། སྒོར་མོ་5000་ཅིག་ཇ་མ་བྱས་ཡིན། ཨ་ནི་གཞན་པ་པེ་ཤ་འདི་འདུག་ཨ་ནི་སྐད་འཕྲིན་ལ་སྐད་འཕྲིན་ནི་ཨོན་ལན་ཐུ་རུ་ནས་བཀང་ཡ་རེད་ཤག་ ཨ་ནི་ཤོ་རུམ་ལ་ཨ་ནི་དངུལ་དེ་ཅིག་བཀང་དགོས་འདུག་ཨ་ནི་གོང་མི་འདས་སྒོར་མོ་12000་ཁྱད་པར་འགྲོ་གི་འདུག་ད། ཨ་ནི་བདུན་ཕྲག་གཅིག་འགོར་གི་འདུག་བདུན་ཕྲག་གཅིག་ཡོད། བདུན་ཕྲག་གཅིག་འགོར་ན་གལ་མི་འདུག་ཨ་ནི་འོ་འདི་འདྲ་རེད་ཞུ་ཡས་ཡིན་ཚང་མ་ལོ་ལ། འོ་འདི་འདྲ་རེད། ང་ཀ་ལར་བུ་ལུ་འདི་བདམས་མིན་པ། ཨ་ནི་སེ་ཀེན་ཊོབ་འདྲ་བོ་འདི་བདམས་མིན། ཨ་ནི་ཨེ་འདྲ་འདྲ་བོ་རེད་ཤག་འཁོར་ལོ་དང་འདི་པུ་ར་ཌིས་བྷྲེག་བྱས། ཊོབ་མོ་ཌལ་འདི་ཏིས་གོང་ཆེ་འདུག་སེ་ཀེན་ཊོབ་འདི་ཡག་ག་འདུག་ད་ང་རང་མཐོང་སྟངས་ལེན་ད་ཡང་སོ་སོ་སོ་ཡོད་ར། སྣང་བ་འགྲོ་མ་འགྲོ་ཡོད་ར། ཨ་ནི་འོ་འདི་འདྲ་རེད། ཚང་མ་ལོ་ཏིང་ཏིང་ཏིང་བྱེད་འོ་ར།